མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ། ཨ་ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི། མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི་ཀློག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་19་པ། དེ་ནས་འོ་མ་ལམ་ཁར་མཇལ་དུ་བྱོན། ཀརྨའི་གསེར་ཆབ་སྙན་ཤལ་སོགས་མཆོད་པ་རྒྱ་ཆེར་ཕུལ། དེའི་ཚེ་འཇའ་འོད་ཀྱི་དཀྱིལ་ན། ཆོས་རྒྱལ་མེས་དབོན་རྣམ་གསུམ་བཞུགས་པ་ཞལ་གཟིགས་ཤིང་། ཁྲི་སྲོང་ལྡེ་བཙན་དང་རང་ཉིད་དབྱེར་མེད་དུ་གཟིགས། སྣེ་གདོང་དུ་བཞུགས་ཚེ་རྣམ་པར་སྣང་མཛད་ཀུན་ཏུ་ཞལ་འོད་དང་འོད་ཟེར་འཕྲོ་བ་ཞིག་གིས། གཏི་མུག་ཉོན་མོངས་ཀུན་གྱི་གཞི། འཁོར་བར་འཁྱམས་པའི་རྩ་བ་སྟེ། རྟོགས་ན་མེ་ལོང་ཡེ་ཤེས་ཞེས། རྣམ་སྣང་ངའི་རང་བཞིན་ཡིན། ངའི་ཡུམ་ནི་ཙ་ཙི་ཀ། ས་ཁམས་འབྱུང་བའི་ལྷ་མོ་སྟེ། སྤྲུལ་པའི་ཁྱུང་རྒྱལ་ཕྱོགས་སུ་གཤེགས། ལོངས་ལ་གསང་བའི་མཆོད་པ་གྱིས། ཞེས་གསུང་བར་གཟིགས། དེར་བླ་མའི་ཐུགས་ལ། ཙ་ཙི་ཀའི་སྤྲུལ་པའི་བུད་མེད་དེ། ཁྱུང་རྒྱལ་ན་ཡོད་པར་འདུག་པས། དེར་འགུགས་དགོས་དགོངས་ཏེ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་གི་འཕྲུལ་འཁོར་མཛད་ནས་བཀུག་པས། ཁྱུང་རྒྱལ་སྟག་རྩེ་བཙན་པོ་ལ། བུ་མོ་དུང་ལྟར་དཀར་ཞིང་སྙིང་ཁ་ན་འཁོར་ལོ་རྩིབས་བརྒྱད་རང་བྱུང་དུ་འཁོར་བ་ཞིག་སྣང་བ་དེ། སྐད་ཅིག་ལ་བླ་མའི་སྤྱན་སྔར་བྱུང་། དེ་གསང་ཐབས་ཀྱི་རིག་མར་བསྟེན་པས། འགའ་ཞིག་གིས་ཚོར་ནས་མ་བཏུབ་པ་ན། བླ་མ་ར་ཆེན་གྱིས་ཡབ་ཡུམ་གཉིས་གཅིག་ཏུ་འདྲེས་པ་དང་། དུ་མར་གྱུར་པ་དང་། གང་དུ་ཡང་མི་སྣང་བ་སོགས་ཀྱིས་རྫུ་འཕྲུལ་བསྟན་པས་སླར་དད་པར་གྱུར། ཤེལ་བྲག་ཏུ་འབྲས་མི་ཁར་གསུམ་གྱི་ཚོགས་འཁོར་མཛད་ཚེ་རྟ་ཕག་དང་། མཁའ་འགྲོ་སྡེ་ལྔས་བྱིན་གྱིས་བརླབས་ཤིང་། ཐོད་ཕྲེང་རྩལ། རིགས་ལྔ་ཆར་ལྟར་འབབ་པ་གཟིགས། མགོན་པོ་མ་ནིང་ནག་པོ་འཁོར་བཅས་ཀྱིས་སྲོག་སྙིང་ཕུལ་ནས་བྲན་དུ་ཁས་བླངས། ཁྲ་འབྲུག་ཏུ་བྱོན་ནས། བྱ་བ་ལོག་བྲིས་དང་སྤེན་བུ་བསྲེས། འཕན་བླ་བྲེ་སོགས་མཆོད་རྫས་མང་དུ་ཕུལ། མར་མེ་གུང་རྐྱང་བ་དང་བཅས་པའི་རྒྱུན་བཙུགས། དེའི་ཚེ་ལྷ་ཐམས་ཅད་ཀྱིས་ལེགས་སོ་སྩལ་བ་ཀུན་གྱིས་ཐོས། འཇའ་དང་འོད་ཟེར་གྱི་དྲ་བས་ལྷ་ཁང་ཐམས་ཅད་གང་བ་ཞག་བདུན་དུ་བྱུང་། བོད་ན་མཁས་པར་གྲགས་པ། དགེ་བཤེས་སྤྲེའུ་མགོན་པོ་བྱ་བ་དང་པོ་རྩོད་པ་ལ་དགའ་བས། དབུས་གཙང་ཁམས་གསུམ་གྱི་བླ་མ་དང་། དགེ་བཤེས་ཐམས་ཅད་རྩོད་པས་ཕམ་པར་བྱས། རྗེས་སུ་རྒྱ་རྣམས་ཀྱིས་སློབ་མར་གྱུར་ནས། ཀྱེ་རྡོར་ལ་གྲུབ་པ་ཐོབ་པ་དེ་ཡང་དེར་བྱོན་པ་ལ། བླ་མ་ར་ཆེན་གྱིས་བེར་ཐུལ་དང་གསེར་ཞོ་50་སོགས་འབུལ་བ་བཟང་བོ་མཛད། རྟོགས་པ་བསྡུར་བས་ར་ཆེན་ལྷག་པར་བྱུང་བས། ཁོང་ངོ་མཚར་སྐྱེས་ནས། ངས་ཀྱེ་རྡོར་གྱི་གྲུབ་པ་ཐོབ་པ་ཡིན་པས། རྟོགས་པ་འདི་ཙམ་མ་ཤར་བ་ཅི་ལན་ཟེར་བ་ལ། གདམས་ངག་ལམ་དུ་བྱེད་ལུགས་ཀྱི་ཁྱད་པར་ཡིན་གསུངས་པས། དེར་ཁོང་ར་ཆེན་ལ་ཤིན་ཏུ་དད་ནས། འབུམ་ཆ་གསུམ་གྱིས་ཐོག་དྲངས་པས། བྱ་སུག་རྟ་ཁྲབ་གཡུ་སོགས་ཀྱི་འབུལ་བ་རྒྱ་ཆེར་བྱས་ནས་གདམས་པ་ཞུ་བར་བྱུང་བ་ལ། བླ་མས་ཀྱང་དབང་དང་ཁྲིད་མཛད་པས། སྔར་ནས་ཉམས་རྟོགས་བཟང་བོ་ཡོད་པའི་སྟེང་དུ། མེ་ལ་ཤིང་བསྣན་པ་ལྟར་གོང་འཕེལ་དུ་སོང་སྟེ། རྟོགས་པ་ནམ་མཁའ་དང་མཉམ་པར་གྱུར། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་གཟིགས་ཏེ། རྐྱེན་གྱིས་མི་བརྫི་བའི་གདེང་ཐོབ། དེའི་གཏང་རག་ཏུ་འབུམ་ཆ་གསུམ་དང་གསེར་བྱ་བར། མཛོ་རྟ་སོགས་ཀྱི་འབུལ་བ་ཁྲི་ར་ཅན་ཕུལ། ཞེས་འཇའ་འོད་དང་བཅས་ཏེ་སྐུ་ལུས་མ་སྤངས་པར་མཁའ་སྤྱོད་དུ་གཤེགས། གཞན་ཡང་གནས་དེར་བཞུགས་པའི་ཚེ། བཙུན་པ་དང་སྔགས་ཀྱི་འགྲེལ་བ་300་ཙམ་སྨིན་གྲོལ་དུ་མཛད། འབུལ་བ་གང་བྱུང་རྣམས་ཀྱང་ཁྲ་འབྲུག་ཉིད་དུ་གནང་སྟེ་རྟེན་ལ་མཆོད་པ་དང་། དགེ་འདུན་ལ་བསྙེན་བཀུར། སྐྱེ་བོར་སྦྱིན་གཏོང་ལ་སོགས་པར་མཛད། དེ་ནས་རྩེ་ཐང་དུ། དགེ་བཤེས་རིན་ཆེན་འོད་ཟེར་གྱིས་གདན་དྲངས་ཏེ་ཕེབས། ཟླ་བ་གསུམ་དུ་ཆོས་ཀྱི་འཁོར་ལོ་བསྐོར། གཞིས་བྱེས་ཀྱི་སྐྱེ་བོ་འབུམ་ཕྲག་གཉིས་སུ་ལོངས་པ་ཚོགས་ཀྱང་། ནད་གདོན་དང་འཐབ་རྩོད་གཏན་ནས་མེད་ཅིང་། ལམ་དུ་ཡང་བོར་སྟོར་དང་། གོ་གྲི་སོགས་ལ་ཉེས་སྐྱོན་ཡེ་མ་བྱུང་བས་ཀུན་ཡ་མཚན་དུ་གྱུར། རབ་བྱུང་བསྙེན་རྫོགས་སྒྲུབ་པ་ཡང་7000་ལྷག་པར་བྱུང་། ཉ་སྟོང་བརྒྱད་གསུམ་འཛིན་པ་དང་། ཁ་ཏོན་འཆག་མེད་ཀྱི་དམ་བཅའ་མི་འབུལ་བ་ནི་གཅིག་ཀྱང་མེད། འབུལ་བ་ཡང་མེ་ཏོག་ཟངས་ཐེར། ཐབ་ཆ། སྣམ་ཕྲུག་སོགས་ཁྲི་ར་ཅན་གསུམ་གྱིས་མི་ཆད་པ། དེ་ནས་སྟོན་ཟླ་ཐ་ཆུང་ལ་དཀྱིལ་འཁོར་ཞལ་ཕྱེ་ནས། ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་ཁྲིད་མཛད་པས། ས་ལ་དྲོད་བབས་ཏེ། ཆབ་རོམ་ཐམས་ཅད་ཞི། རྩི་ཤིང་ལོ་འདབ་ཐམས་ཅད་རྒྱས་ཏེ་སླར་དབྱར་སོས་པ་ལྟར་གྱུར། མེ་ཏོག་གི་ཆར་བབས། འཇའ་འོད་ཀྱི་རྩིབས་ཤུར་ཅན་དང་། རེའུ་མིག་གིས་ནམ་མཁའ་ཁྱབ་པ་བྱུང་། དགེ་བཤེས་རིན་ཆེན་འོད་ཟེར་གྱིས་ཐོག་དྲངས་པའི་ སློབ་མ་རབ་བྱུང་6000། སྔགས་སྐུར་3000། བཙུན་མ་དང་རྣལ་འབྱོར་མོ་800། ཉོན་མོངས་ཡེ་ཤེས་སུ་དག་ནས། ཅིར་སྣང་འཛིན་མེད་དུ་གྲོལ་བའི་གྲུབ་པ་ཐོབ། དེ་ནས་སྒེར་བ་གྲུ་ལས་ཐོན་ནས་བསམ་ཡས་སུ་ཕེབས། རྟེན་ལ་མཆོད་པ་1000་ཚར། དགེ་འདུན་ལ་བསྙེན་བཀུར། སྐྱེ་བོའི་ཚོགས་ལ་འགྱེད་ཆེན་དང་བཅས་པ་མཛད་ནས། མཆིམས་ཕུ་ལ་སོགས་པར་ཡང་ཕེབས་ཏེ། ཚོགས་འཁོར་བརྒྱ་རྩ་དང་། སྒོམ་ཆེན་སོ་སོར་ཞབས་ཏོག་བཟང་བོ་མཛད། སླར་བ་ལང་ཤར་ནས་ལམ་ཆུང་སྟེ་གདན་ཉིད་དུ་ཕེབས། ལྷ་འདྲེ་མི་གསུམ་གྱི་དོན་རྒྱ་ཆེར་མཛད། ཁམས་སེང་གེའི་མི་ལོག་གི་སྐྱེ་བོ་300་ཙམ་མཇལ་བར་ཡོང་སྟེ། ཇ་ཟིག་1500་དང་། རྟ་700་ལྷག་པ་ཕུལ། ཁྱད་པར་དུ། དགེ་བཤེས་ངོ་འཕྲོད་ཡོན་ཚད་ཀྱིས་དར་ཡུག་2000་དང་། འབྲི་ར་ཅན་1000་མཇལ་བས་ཁྲི་གདང་ར་ཅན་ཕུལ། དེ་རྣམས་ལ་དབང་ཁྲིད་མཛད་པའི་ཚེ། བུམ་པའི་ཁ་རྒྱན་ལ་མེ་ཏོག་དང་འབྲས་བུ་རིགས་མི་གཅིག་པ་མང་དུ་སྨིན། དབང་རྫས་ཕལ་ཆེར་འཇའ་འོད་ཀྱི་ཕྱག་མཚན་དུ་སྣང་ཞིང་། རེས་འགའ་སྐུ་དང་། ཡིག་འབྲུ་སོགས་སུ་གྱུར་འགྲོ་བ་སོགས་ཡ་མཚན་མཐའ་ཡས་པ་བྱུང་། དགེ་བཤེས་པ་ལ་འཁྲུལ་བ་འོད་གསལ་དུ་འགྱུར། གཟུང་འཛིན་བྲལ་བའི་ཉམས་རྟོགས་གསང་མཐིལ་དུ་ཤར་ཞིང་། གཞན་རྣམས་ལ་ཡང་སྒོམ་བཟང་བོ་སྐྱེས། དགེ་བཤེས་པ་ཞེས་ཁམས་སུ་བཞེངས་ནས་སྒོམ་པ་བཏབ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཆོས་སྐོར་རྒྱ་ཆེར་སྤེལ་ཏེ། སྐལ་ལྡན་མཐའ་ཡས་པ་རྗེས་སུ་བཟུང་། མཐར་རོ་ལངས་གསེར་བསྒྱུར་གྱི་དངོས་གྲུབ་བརྙེས་ཏེ། དཔོན་སློབ་15་ལུས་མ་སྤངས་པར་མཁའ་སྤྱོད་དུ་གཤེགས། དེའི་རྐྱེན་གྱིས་ཁམས་ཏྲེ་བོ། རྫ་གངས་དཀར། ལྷོ་ས་ནག་མི་ཉག་ཟུར་མང་། ལྕགས་ལ། ཨ་མདོ། ཀིར་ཐུམ་ལ་སོགས་པའི་སྐྱེ་བོ་གྲངས་མེད་པ་མཇལ་བར་འདུས། འབུལ་བ་ཆེ་ཕྲ་དུ་མ་ནི་རྒྱུན་མ་ཆད་པར་བྱུང་། ཆོས་བསྟན་པས་སྡིག་སྤོང་དགེ་སྒྲུབ་ཀྱི་དམ་བཅའ་འབུལ་བ་དཔག་ཏུ་མེད། རབ་བྱུང་བསྙེན་རྫོགས་བྱེད་པ་ཡང་ཤིན་ཏུ་མང་། སྒྲུབ་པ་ལྷུར་ལེན་པ་ཡང་མང་དུ་བྱུང་བ་ལ་དབང་དང་གདམས་པ་གནང་སྟེ་སྨིན་གྲོལ་དུ་མཛད། གདན་སྐྱི་ར་ཨ་སྐྱབས་ཀྱིས་གསེར་གྱིས་བྲིས་པའི་འབུམ་ཆ་བརྒྱད་དང་། སྐྱ་བོ་ཆ་13་གྱིས་ཕུལ་ནས་ཆོས་ཕྱིར་བྱུང་བ་ལ། དབང་ཁྲིད་མཛད་པས་རྟོགས་པ་ཀློང་དུ་གྱུར་ཏེ། འགྲོ་བའི་དོན་མཐའ་ཡས་པ་གྲུབ། ཞེས་ས་འོག་དཔལ་གྱི་སྒོར་བཞེངས་ནས་ད་ལྟའང་བཞུགས། ཁྱུང་པོ་སྤུ་རིས་ཇ་ཟིག་500་ཕུལ་ཏེ། དབང་ཁྲིད་བྱས་ནས་བསྒོམས་པས་གྲུབ་པ་ཐོབ། བོན་པོ་མང་མཐུ་དང་རྫུ་འཕྲུལ་གྱིས་བཏུལ། མཐར་མིག་སྨན་རི་བོ་ལ་བརྟེན་ནས་མི་སྣང་བའི་དངོས་གྲུབ་བརྙེས། ཨ་མདོ་བ་འོད་ཟེར་བསྟན་པ་དེ་དང་པོ་ཤིན་ཏུ་དབུལ་བ་ཞིག་ཡིན་པ་ལ། བླ་མས་གདམས་པ་གནང་བ་རྩེ་གཅིག་ཏུ་བསྒོམས་པས་གྲུབ་པ་ཐོབ་སྟེ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་གཟིགས། གནོད་སྦྱིན་གྱི་ངག་བཞིས་བསྒྲུབས་ནས་ལོངས་སྤྱོད་རྒྱ་མཚོ་ལྟ་བུ་ལ་དབང་ཐོབ་སྟེ། བླ་མའི་བཀའ་དྲིན་གསབ་ཕྱིར་དུ་འབུལ་བ་འབུམ་ར་ཅན་ལན་11་བྱས། ཞེས་སློབ་མ་ཁྲི་ཙམ་བསྐྱངས་པས་མཐར་གནོད་སྦྱིན་གྱིས་བསུས་ཏེ་ལྕང་ལོ་ཅན་དུ་བྱོན། སྨར་ཁམས་པ་དར་མ་འབར་གྱིས་རལ་གྲི་གསུམ། ཁྲབ་70་ཐམ་པ། གཡུ་དམར་འབྲི་སྐྱེས་མའི་ཕྲེང་བ་འདོམ་གང་བ་ཞིག་ཕུལ། དེར་དབང་ཁྲིད་བཏབ་པས་ཉམས་རྟོགས་ཁྱད་པར་ཅན་སྐྱེས་ཏེ། སློབ་མ་5000་ཙམ་གྱི་དོན་མཛད། མཐར་རྐང་མགྱོགས་ཀྱིས་གྲུབ་པ་ལ་བརྟེན་ནས་ཤམ་བྷ་ལར་གཤེགས་ཏེ་ཕྱིར་མ་བྱོན། ལྕགས་ལས་ལྕགས་སྒོམ་རས་པ། ཁྲ་སྤུངས་རིར་མཚམས་ལ་བཞུགས་ཚེ། བཙད་པོས་ཁྱོད་ཀྱིས་ངའི་ཁྲིད་བཟུང་དགོས། དེ་ལྟར་མི་བྱེད་ན་གསོད་པ་ཡིན་ཟེར་ནས་གནོད་པ་དུ་མ་བྱས་པས། ཡིད་བཏོན་ཏེ་བླ་མའི་དྲུང་དུ་བྱུང་བ་ལ། བླ་མས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་ཁྲིད་ལས་ཀྱི་གཤིན་རྗེའི་འཕྲུལ་འཁོར་དང་བཅས་པ་གནང་ནས་སྒོམ་དུ་བཅུག་པས། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་གཟིགས་ཏེ་ནུས་མཐུ་ཕྱོགས་མེད་དུ་ཐོན། དེ་ནས་རང་བྱུང་དུ་བྱོན་པས། བཙད་པོས་སྔར་ལྟར་འཚེ་བ་བྱེད་དུ་བྱུང་བ་ལ། ཁོང་གིས་གཤིན་རྗེའི་འཁོར་ལོ་བསྐོར་བས། བཙད་པོ་འཁོར་དང་བཅས་པ་ཤུལ་མེད་དུ་བརླགས། དེ་ལ་སོགས་ཏེ། དྲག་པོ་མངོན་སྤྱོད་ཀྱི་སྒོ་ནས་འགྲོ་དོན་རྒྱ་ཆེར་བསྐྱངས། མཐར་བཅུད་ལེན་ལ་བརྟེན་ནས་ཚེའི་རིག་འཛིན་བརྙེས། ཟུར་ཁྲོ་བོ་སྐྱབས་ཀྱིས། དོ་ཤི་དོ་ཆོས་ཀྱི་དཀའ་བ་14་སྤྱད་ནས། བླ་མ་མཇལ་དུ་ཡོང་བས། ལམ་དུ་སྒྲིབ་པ་དག་པའི་རྟགས་མང་དུ་བྱུང་། བླ་མའི་སྐུ་མཐོང་བ་ཙམ་གྱིས་བྱིན་རླབས་ཞུགས། གདམས་པ་ཐོབ་པ་ཙམ་གྱིས་རྟོགས་པ་ཤར། ཞག་15་བར་འགྲོ་དོན་མཛད་དེ། ཕུང་པོ་ལྷག་མེད་དུ་སོང་། སོ་སོ་ནས་ཁམས་སུ་ཕེབས་དགོས་པའི་ཞུ་བ་ནན་ཆེར་ཞུས་ཀྱང་། ད་ལན་ཡོང་མི་ཐུབ་པར་འདུག་པས། སྐྱེ་བ་ཕྱི་མར་འཕྲད་དོ་གསུངས། སྐུའི་སྐྱེ་བ་བཞི་བ། རྒྱལ་སྟོན་རིན་པོ་ཆེས་ལུང་དུ་བསྟན། གདན་ལུང་ཐང་སྒྲོལ་མའི་ལྷ་ཁང་ཞིག་རལ་དུ་འགྱུར་བ། གསོ་བའི་ཆ་རྐྱེན་དུ། གསེར་སྲང་200་ཐམ་པ་གནང་སྟེ། སླར་སྔར་ལྟར་ཆད་མེད་བཞེངས་སུ་བཅུག། ཞིག་གསོ་གྲུབ་ནས་རབ་གནས་ཀྱི་ཉིན། བླ་མ་ཉིད་ཀྱི་བཀའ་བཀོད་ལྟར། ཁྲོམ་ཆེན་པོ་བསགས། ལྷ་ཁང་རྣམས་ཕྱག་བདར་ལེགས་པར་བྱས། སྒོ་ཐམས་ཅད་ཕྱེ་ནས་བཞག་པ་ན། ཉི་དྲོས་ཙམ་ལ་འདབ་མ་རུ་དང་དྲིལ་བུའི་སྒྲ་ལྷང་བ་གཅིག་བྱུང་བའི་མུར། ཁྲོམ་གསེབ་ཏུ་འབྲུ་སྣ་ཚོགས་པ་ཆར་ལྟར་ཤ་ར་ར་བབས། ལྷ་ཁང་ནང་གི་རྟེན་རྣམས་ལ་མང་དུ་ཟུག། དེའི་མོད་ལ་ལྷ་ཁང་གདངས་དང་ལྡན། གསུང་རབ་རྣམས་རང་སྒྲ་སྒྲོག། སྐུ་རྣམས་འཕར་གཡོ་མེད་པ་སོགས་ཡ་མཚན་དུ་མ་བྱུང་བས། ཀུན་སྔར་ལས་ཀྱང་དད་པར་གྱུར་ཏེ། སང་ཕོད་ལོ་དུས་སུ་གཏང་རག་གི་འབུལ་བ་འབུམ་ར་ཅན་བྱེད་པ་དཔག་ཏུ་མེད་པ་བྱུང་། དེ་ནས་ལྷ་སར་ཕེབས། ཇོ་བོ་རྣམ་གཉིས་དང་ཐུགས་རྗེ་ཆེན་པོས་གཙོ་མཛད་པའི་རྟེན་རྣམས་ལ་ན་བཟའ། ཞལ་གསེར། དཀར་མེ་ལ་སོགས་པའི་མཆོད་པ་རྒྱ་ཆེར་མཛད། དཔལ་གསང་ཕུ་ལ་སོགས་པའི་དགེ་འདུན་གྱི་སྡེ་ཆེ་ཕྲ་རྣམས་སུ་དངོས་པོ་དུ་མའི་འགྱེད་ཆེན་ཇ་བོར་དང་བཅས་པ་དང་། སྐྱེ་བོའི་ཚོགས་ལ་གང་ལ་གང་དགོས་ཀྱི་སྦྱིན་གཏོང་རྒྱ་ཆེར་བཏང་། སྐྱིད་ཤོད་ཚ་བ་གྲུབ་ནས། ཡུམ་རྡོ་རྗེ་རོ་ལངས་མའི་སྤྲུལ་བ་འོད་ཟེར་འབུམ་མེ་བྱ་བ། གཟུགས་མཛེས་པ། མདོག་སྔོ་སངས་གུར་ཀུམ་གྱི་དྲི་བྲོ་བ། སྨིན་མཚམས་ན་གྲི་གུག་གི་མཚན་མ་ཡོད་པ་དེ་ལས་བསྒྱུར་མཛད། དེའི་ཚེ། གྲུབ་མཆོག་གི་བླ་མ་བྱ་བའི་དགེ་བཤེས་ཆེན་པོ་གཅིག་ན་རེ། ཁྱེད་དགེ་སློང་གི་སྡོམ་ལྡན་ཞིག་སྦྱོར་སྤྲོད་རང་མཛད་པ་མ་ལེགས། དམྱལ་བར་ལྷུང་ན་མི་འཇིགས་པ་ལགས་སམ་ཟེར་ནས་ཉམས་སུ་བྱེད་པ་ལ་མགུར་གསུངས་པ། བླ་མ་རྣམས་ལ་ཕྱག་འཚལ་ལོ། བཀའ་དྲིན་ཅན་གྱིས་ཐུགས་རྗེས་བཟུང་། མར་གྱུར་སེམས་ཅན་ཐམས་ཅད་ཀུན། བྱང་ཆུབ་ཐོབ་པར་བྱིན་གྱིས་རློབས། བོད་ཀྱི་བན་ཆུང་རྡོར་གྲགས་ང་། རིམ་གཉིས་རྟོགས་པ་མཐར་ཕྱིན་པའི། བདེ་སྡུག་བཟང་ངན་ཅིར་གྱུར་ཀྱང་། མི་འགྱོད་གདེང་ཚད་འདི་ལྟར་ཡོད། དར་མ་མདོ་སྡེས་ཐོག་དྲངས་པའི། རྡོ་རྗེ་འཛིན་པ་13་གསལ། དམྱལ་བར་སྐྱེས་ཀྱང་འགྱོད་པ་མེད། རང་སྣང་དུ་ཤེས་པའི་གདེང་གཅིག་ཡོད། འོད་ཟེར་འབུམ་མེས་ཐོག་དྲངས་པའི། ཕྱག་རྒྱ་ན་ཆུང་ལྔ་ཙམ་བླངས། ཆགས་པར་སོང་ཡང་འགྱོད་པ་མེད། བདེ་སྟོང་དུ་འཆར་བའི་གདེང་གཅིག་ཡོད། ཉམས་ལེན་སྙིང་པོར་བསྐྱེད་རྫོགས་བསྒོམ། བསོད་ནམས་གཙོ་བོར་དམ་ཚིག་སྲུང་། སྤྲོས་བཅས་ཟེར་ཡང་འགྱོད་པ་མེད། ཟུང་འཇུག་ཏུ་ཤེས་པའི་གདེང་གཅིག་ཡོད། བསམ་ཡས་ཁྲ་འབྲུག་ལ་སོགས་པའི། ལྷ་ཁང་112་བསྲེས། ལྟོགས་གྲིར་ཤི་ཡང་འགྱོད་པ་མེད། ཚོགས་གཉིས་རྫོགས་པའི་གདེང་གཅིག་ཡོད། གཞན་ཕན་བྱ་བ་རྒྱུན་དུ་བྱས། ཆོས་བྱེད་ཡོངས་ལ་མཐུན་རྐྱེན་སྦྱར། ལོག་སྒྲུབ་བྱས་ཀྱང་འགྱོད་པ་མེད། གདུལ་བྱར་འགྱུར་བའི་གདེང་གཅིག་ཡོད། དྲིན་ཅན་བླ་མ་རྣམ་གཉིས་ལ། སྐྱོ་ངལ་སྤང་བའི་ཞབས་ཏོག་བསྒྲུབས། སུ་མ་མགུ་ཡང་འགྱོད་པ་མེད། རྗེས་སུ་འཛིན་པའི་གདེང་གཅིག་ཡོད། ཡི་དམ་རྡོ་རྗེ་འཇིགས་བྱེད་ལ། ཐེ་ཚོམ་མེད་པའི་བློ་ཕུགས་གཏད། ལོག་ཆོས་ཟེར་ཡང་འགྱོད་པ་མེད། འདམ་ཁ་མ་ནོར་གདེང་གཅིག་ཡོད། དུས་གསུམ་སྒྲིབ་མེད་ས་ལེར་མཐོང་། རྫུ་འཕྲུལ་ནུས་མཐུ་ཕྱོགས་མེད་ཐོན། འདུ་འཛིར་གཡེང་རུང་འགྱོད་པ་མེད། འགྲོ་དོན་འགྲུབ་པའི་གདེང་གཅིག་ཡོད། ཅེས་གསུངས་པས། ཁོང་ངོ་མཚར་སྐྱེས་ཏེ། སྔར་ཉམས་སད་བྱེད་པར་བཤགས་པ་ཕུལ་ནས། ཕྱག་ཕྱིར་འབྲང་བ་ལ་དབང་དང་གདམས་པ་གནང་བས། བདག་མེད་ཀྱི་དོན་མངོན་དུ་གྱུར་ནས། ཕྱིན་ཅི་མ་ལོག་པའི་ཡེ་ཤེས་རྒྱུད་ལ་སྐྱེས་པའི་གྲུབ་ཐོབ་བཟང་བོ་གཅིག་བྱུང་སྟེ། དེའི་གཏང་རག་ཏུ། གཙང་ཁ་རྒྱལ་པོ་ལ་དབང་བསྐུར་བས། རྒྱ་ཆེའི་དངུལ་གྱི་སྐྱོགས་དང་། དངུལ་གྱི་སྒ་དང་། དངུལ་གྱི་སྲབ་དང་། དངུལ་གྱི་རྟ་ལྕག་དང་། དར་གྱི་ཞྭ་དང་། ཕྱུ་རྩི་བལ་གྱི་ཐུལ་བ་དང་། ཟ་འོག་གི་བེར་དང་། དར་ཆེན་གྱི་ཆས་དང་། མན་དེའི་སྟན་དང་། སྲབ་ཆེན་གྱི་ལྷམ་དང་། དཀར་ཡོལ་གྱི་སྤྱད་རྣམས་བྱུང་བ་གཅིག་ཀྱང་མ་ལུས་པ་བླ་མ་ལ་ཕུལ་ལོ། ཞེས་ཁམས་སུ་བཞུད་དེ། སློབ་མ་1000་ཙམ་སྨིན་གྲོལ་དུ་མཛད་ནས་འདས་པའི་ཚེ། སྤུར་སྦྱངས་པས། དུ་བ་ཐམས་ཅད་འཇའ་འོད་སྣ་ལྔར་སོང་། ཐུགས་ཀྱི་ནང་ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་ཚོན་གང་བ་གཅིག་བྱོན་ནོ། དེ་ནས་བླ་མ་ར་ཆེན་དཔོན་སློབ་རྣམས་འཕན་ཡུལ་དུ་ཐུག། འཕན་པོ་སྟོད་སྨད་བར་གསུམ་གྱི་སྐྱེ་བོ་སོ་སོ་ནས་གདན་དྲངས་ཏེ་ཆོས་འཁོར་བཙུགས། བསྙེན་གནས་དང་ཕྱག་དང་སྐོར་ར་བྱེད་པ་སོགས་དགེ་བའི་དམ་བཅའ་བྱེད་པ་གྲངས་ལས་འདས། མང་བོ་ཞིག་རབ་བྱུང་བསྙེན་རྫོགས་སུ་བསྒྲུབས། དབང་ཁྲིད་ཀྱིས་གྲོལ་བའི་སློབ་མ་ཡང་6000་ཙམ་འཁོར་བར་བྱུང་། འབུལ་བ་མང་དུ་བྱུང་བ་རྣམས་ཕྱོགས་དེའི་ལྷ་ཁང་དང་རྟེན་གསུམ་གྱི་ཞིག་གསོ། དགེ་འདུན་ལ་ཞབས་ཏོག། སྐྱེ་བོའི་སྦྱིན་གཏོང་སོགས་ལ་གཏོང་བར་བྱེད། ཁྱད་པར་གཉེན་འཚོ་བ་ལ་མདོ་སྡེ་སྣ་དྲངས་པའི་གསུང་རབ་པོད་50་སོགས་ཀྱི་འབུལ་བ་དང་། བསྟན་པ་མ་ཞིག་བར་དུ་མགྲོན་ཟན་གཏོང་བའི་ཆ་རྐྱེན་དུ་ནས་ཁལ་ཁྲི་ཚོ་1་ཕུལ། ལྕང་ར་བ་དེ་དང་མཉམ་པ་ཕུལ། བླ་མ་ཆེ་ཕྲ་རྣམས་ལ་ཡང་འབུལ་བ་མ་ཆད་པར་མཛད་ཅིང་། ཁྱད་པར་གླང་རི་ཐང་བ་ལ་འབུམ་གྱི་སྣ་དྲངས་པའི་བརྒྱ་འབུལ་དང་། ནས་ཁལ་ཁྲི་ཚོ། ཕོགས་ཀྱི་ཆོས་འཁོར་བཙུགས། ཚུལ་ཡང་འབྲུ་70། གཡག་300། སྦྲ་དཀར་ནག། རྫི་བོ་དང་བཅས་པ་ཕུལ་ཏེ། ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་ཁྲིད་ཞུས། དེ་ཚེ་སྔར་ལས་རྟོགས་པ་གོང་འཕེལ་དུ་འགྱུར་བས་ ར་ཆེན་ལ་མི་ཕྱེད་པའི་དད་པ་ཐོབ། གནས་གསར་བ་ལ་ཡང་དཀོན་བརྩེགས་ཀྱི་སྣ་དྲངས་པའི་འབུལ་བ་དང་། རྒྱ་ཕུབ་ཀྱི་ཆོས་འཁོར་བཙུགས། ཁོང་ར་ཆེན་དང་རྫུ་འཕྲུལ་འགྲན་པར་དགོངས་ནས། ར་ཆེན་གྱིས་མཁྱེན་ནས། རང་གི་དབུ་དང་ཕྱག་ཞབས་གྲིས་བཅད་དེ། གཤིན་རྗེའི་གཤེད་རིགས་ལྔར་གྱུར་པའི་རྫུ་འཕྲུལ་བསྟན། ཡང་དབུ་དང་ཕྱག་ཞབས་སླར་སྦྱར་ནས། སྐུ་ལུས་སྔར་ལྟར་གསོས་པ། ཁོང་དད་ནས་ར་ཆེན་གྱི་སློབ་མར་གྱུར། དེར་གདམས་པ་གནང་བས་ཐུགས་དམ་གྱི་ཡོན་ཏན་ཚད་ལས་འདས་པ་འཁྲུངས། གཏང་རག་ཏུ་གསེར་གྱི་ཉི་ཁྲི་ཆ་གཅིག་འབྲི་བཞོན་མ་50་ཕུལ། མཁར་ཐོག་ཏུ་སློབ་མ་500་ཙམ་ལ་ཁྲིད་གནང་ཚེ། གཅིག་གིས་མ་བསྒོམས་པར་ཉལ་བསྡད་པས། ཆོས་ཁྲིད་དུ་ཁོ་ལ་ནན་ཆེར་གཟིགས་ནས། ཁོ་རེའི་ཉམས་རྟོགས་དགོས་ན་བརྩོན་འགྲུས་གྱིས། ཉེ་བར་བྱང་ཆུབ་ཅི་ལ་ཐོབ་གསུངས་པས། ཁོ་འཇིགས་ཞུམ་གྱིས་སོང་། ཞེས་བརྩོན་འགྲུས་བྱས་ཏེ་བསྒོམས་པས། སྔ་མ་རྣམས་ཀྱི་རྟོགས་པའི་རྗེས་ཟིན་པ་བྱུང་སྐད། ཉམས་པར་ཡང་དབང་དང་གདམས་པ་མཛད་པས། སློབ་མ་200་ལུས་འདི་ཉིད་ཀྱི་མཁའ་སྤྱོད་དུ་གཤེགས་པ་ལ། བཙུན་མ་ཞིག་སྔུན་ལ་ཆགས་པས་གྲུབ་པ་མ་ཐོབ་ནས། བླ་མས་སྔུན་དེ་ཆུ་ལ་བསྐྱུར་དུ་བཅུག་པས། དེའི་ནུབ་མོ་རང་ལ་གྲུབ་པ་ཐོབ་པ་ཞིག་བྱོན། ཡོངས་འདུར་འཁྲུག་འདུམ་མཛད་ཚེ། འབྲུག་ལ་ཆིབས་ནས་བར་སྣང་ལ་གཤེགས་པས་ཀུན་དད་དེ་ཆོས་ཞུ་བ་དཔག་མེད་བྱུང་། ཁྲ་ཕུར་བཞུགས་ཚེ་ནད་ཡམས་བྱུང་བ་སྲུང་འཁོར་གྱིས་བཟློག་སེ་གྲོང་དུ་རི་ཉིལ་བྱུང་བ་སྐུ་ཆས་བརྡབས་པས་འཐོར། ཐང་ཆུང་ན་བཞུགས་དུས། གནོད་སྦྱིན་འོག་རྩེ་ལྕམ་དྲལ་འཁོར་བཅས་ཀྱིས་བྲན་དུ་ཁས་བླངས། ཕོད་མདོ་ཁྲོམ་ཆེན་པོ་ལ་དབང་ཁྲིད་མཛད་པས། བུམ་ཆུ་རོ་མཆོག་བརྒྱད་ལྡན་གྱིས་བདུད་རྩི་ཟད་མི་ཤེས་པར་གྱུར་ཅིང་། གཏོར་མ་འོད་ཀྱི་ཕུང་པོ་གྱུར་པས། འོད་ཟེར་རེ་རེའི་སྣེ་ལ། དཔའ་བོ་མཁའ་འགྲོ་མང་བས་གླུ་ལེན་བྲོ་ལྡང་བར་སྣང་བ། ཡ་མཚན་དུ་མ་བྱུང་། དེར་འདུས་པ་ཐམས་ཅད་ལ། བདེ་གསལ་མི་རྟོག་པའི་ཉམས་ཁོར་ཡུག་ཏུ་ཤར། སྟག་ལུང་དུ་ཡང་ཕེབས་ཏེ་རྟེན་ལ་མཆོད་པ་དང་བླ་མ་ཁག་ལ་འབུལ་བ། དགེ་འདུན་རྣམས་ལ་མང་ཇ་དང་བཅས་པ་མཛད། ཚུར་ཡང་ཞབས་ཏོག་དང་འབྲི་གཡག་ར་ལུག་གི་འབུལ་བ་མཐའ་ཡས་པ་བྱུང་། དེར་ཡང་སློབ་མ་མང་བོ་ལ་དབང་དང་གདམས་ངག་གནང་བས། གྲོལ་བ་ཐོབ་པ་2000་ཙམ་ཐོན། མདོར་ན་འཕན་པོའི་ལུང་བ་ཐམས་ཅད་དུ་གྲུབ་པ་ཐོབ་པའི་སློབ་མས་མ་ཆད་པ་མེད། དེ་ནས་རྭ་སྒྲེང་དུ་ཕེབས་ཏེ་མཆོད་སྦྱིན་ལ་སོགས་པ་སྔར་ལྟར་མཛད། ཇོ་བོ་ཨ་ཏི་ཤའི་ཞལ་གཟིགས་ཤིང་། གཞི་བདག་ཞིང་དཀར་བས་གོས་པར་གཏད། དེའི་ཚེ་ནམ་མཁའ་དྭངས་པ་ལ་འོད་ཟེར་གྱི་དྲ་བ་དང་ཕྲེང་བ་དང་མཆོད་རྫས་མང་བོ་བྱུང་། དེར་ཡང་དགེ་བཤེས་སྟོན་པས་དབུ་མཛད་པའི་སློབ་མ་ཁྲི་ཙམ་གདམས་པའི་སྨིན་གྲོལ་དུ་མཛད། དེ་ནས་སྔར་བྱོན་པའི་བྱང་གི་ཡུལ་སྡེ་རྣམས་སུ་ཧོར་བ་སོ་སོས་གདན་དྲངས་ཏེ་ཕེབས། འབྲི་གཡག་ར་ལུག་ཚ་བོད་གསེར་སོགས་ཀྱི་འབུལ་བ་ཆེར་ཕུལ། སྐྱ་སེར་མང་བོ་དབང་ཁྲིད་ཀྱིས་ཚིམ་པར་མཛད། འབྲེལ་ཚད་དོན་ལྡན་དུ་མཛད་དེ་ཕྱིར་ཕེབས། ཚུར་ལམ་ཞོལ་སྟོད་དེ་སྒྲོལ་བྱོན་ནས་ཚོགས་སྐོང་མཛད། བྲག་ལས་བདུད་རྩི་ལྔ་ལྡན་ཆར་ལྟར་བབས་པས་ཀུན་ཡ་མཚན་དུ་གྱུར། དེ་ནས་ལྷ་ལྡན་དུ་ཕེབས་ཏེ་སྔར་ལྟར་འཆད་ཉན་གྱི་འཕྲིན་ལས་བསྐྱངས། དེའི་ཚེ་རྔོག་ལོའི་སློབ་མ་འབྲས་ཤེས་རབ་འབར་བྱ་བའི་མཁས་པ་ཆེན་པོ་དེ་ཆོས་ཕྱིར་བྱུང་བ་ལ། དབང་དང་གདམས་པ་གནང་བས་གཉིས་འཛིན་གྱི་འཁྲི་བ་ཞིག་ནས་དབྱིངས་རིག་འདྲེས་པའི་རྟོགས་པ་ཤར། དེའི་ཡོན་དུ་གསེར་སྐུ། ལི་མ། གསུང་རབ་སོགས་ཁྲི་ཕྲག་བརྡལ་བའི་འབུལ་བ་བྱས། ཁོང་རྒྱུད་དང་སྒྲུབ་ཐབས་ལ་ཤིན་ཏུ་མཁས་པས། བོད་ཀྱིས་བརྩམས་པའི་སྔགས་ཀྱི་བསྟན་བཅོས་མང་བོ་ལ་གཟིགས་ཀྱང་མ་མགུ་བ་ལ། ར་ཆེན་གྱིས་མཛད་པའི་ཤེལ་སྐོར་གྱི་ཡིག་ཆ་རྣམས་གཟིགས་པས་ཤིན་ཏུ་དད་དེ། པཎྜི་ཏས་བརྩམས་པ་དང་ཁྱད་པར་མི་འདུག་གསུངས་ཤིང་། ཚོགས་ཆོས་སུ་ཡང་བོད་ཀྱིས་བརྩམས་པའི་ཆོས་གཅིག་ལ། དགེ་བཤེས་རྭ་ལོ་ཙཱ་བའི་ཆོས་ལས་དཔྱིས་ཕྱིན་པ་མེད་དེ། པཎྜི་ཏ་མཁས་པ་རྣམས་ཀྱིས་དགོངས་པ་ལོངས་ཤིང་། བོད་ཆོས་ཀྱིས་བསྲེས་མེད་པས་སོ། ཞེས་ཡང་ཡང་གསུངས་སྐད། ཞེས་ཁོང་གིས་ཀྱང་ཆོས་འདི་ཉིད་ཀྱི་འཆད་ཉན་རྒྱ་ཆེར་མཛད། ལྷ་རྣམས་ཆོས་ཉན་དུ་ཡོང་བ་སོགས་ངོ་མཚར་དུ་མ་མངའ། སློབ་མ་7000་ཙམ་སྨིན་གྲོལ་དུ་མཛད་པའི་མཐར། གསང་ཕུའི་ཡོན་ལོགས་ཀྱི་རི་དེའི་རྩེ་ནས་མཁའ་སྤྱོད་དུ་གཤེགས་སོ། དགེ་བཤེས་སྟག་པ་ཁ་ཆེ་དང་། བོན་དཀོན་མཆོག་རྡོ་རྗེས་ཀྱང་རྔོག་ལོ་ཙཱ་བ་གཤེགས་པའི་འོག་ཏུ་བླ་མའི་སྤྱན་སྔར་བྱོན། འབུམ་ཆ་བརྒྱད་དང་གསེར་གྱི་མཎྜལ་བདུན་གྱིས་ཐོག་དྲངས་པའི་འབུལ་བ་སྟོང་ར་ཅན་དང་། ནེ་ཁུལ་ཁྲི་ཚོ་སོགས་ཀྱི་ཆོས་འཁོར་བཙུགས། དེའི་ཚེ་དཀྱིལ་འཁོར་གྱི་དབུས་ནས་སྒྲ་དང་འོད་ཟེར་བྱུང་། ནམ་མཁའ་ཐམས་ཅད་འཇའ་སྣ་ལྔའི་བཀྲ་ཤིས་རྟགས་བརྒྱད་ཀྱིས་གང་། དྲི་བཟང་པོའི་ངད་ཀྱིས་ཡུལ་ཁམས་ཁྱབ་པ་སོགས་ངོ་མཚར་དུ་མ་བྱུང་ཞིང་། དགེ་བཤེས་གཉིས་ཀ་ལ་ རྣམ་པར་མི་རྟོག་པའི་ཡེ་ཤེས་རང་བབས་སུ་ཤར་ནས། སྤྲོས་པ་ཐམས་ཅད་དང་བྲལ་བའི་ཉམས་རྟོགས་བཟང་པོ་སྐྱེས། ཞེས་གཉིས་ཀས་ཀྱང་སློབ་མ་1000་རེ་ཙམ་བསྐྱངས་ནས། འཆད་ཉན་རྒྱ་ཆེར་མཛད་ནས་འཇའ་ལུས་སུ་སོང་། དེ་ནས་ནངས་གཅིག་བླ་མའི་ཞལ་ནས། དེ་རིང་ངེད་རང་ཚོ་ཚོགས་འཁོར་ཁྱེར་ལ་རིའི་རྩེ་མོར་འགྲོའོ། མགྲོན་ཆེན་པོ་ཞིག་ཡོང་བ་འདུག་གསུངས། དེར་དཔོན་སློབ་རྣམས་ཀྱིས་ཚོགས་འཁོར་བསྣམས་ཏེ་རིའི་རྩེ་མོར་ཕེབས་པ་ན། ཕྱག་རྒྱ་མ་ལྔ་བོ་ཡང་དུས་གཅིག་ཏུ་སླེབས་ནས་བྱུང་། ཚོགས་འཁོར་མཛད་དེ་གསུང་གླེང་མང་དུ་གནང་བའི་མཐར། ཁོང་ལྔ་བོ་ལངས་ཏེ་བླ་མ་ལ་ཕྱག་འཚལ་ནས། གཉིས་ཀྱིས་བུ་རེ་དང་གསུམ་གྱིས་བུ་མོ་རེ་ཕུལ། འདི་རྣམས་ནི་བསྟན་པ་འཛིན་པའི་སྐྱེས་ཆེན་རེ་ཡོང་བ་ཡིན་པས་ཕྱག་འཚལ་མཛོད། ངེད་རྣམས་ཀྱི་འགྲོ་དོན་རྫོགས་ཟིན་པས་ད་སྤྲུལ་བ་བསྡུ་བ་ཡིན་ཟེར་ནས་ཐམས་ཅད་འོད་དུ་ཡལ་ནས་སོང་ངོ་། དེར་སྐྱེ་བོ་མཆོག་དམན་ཐམས་ཅད་དད་ནས། བླ་མ་དང་ཨ་ཅང་ཆེ་སྟེ། གཟུངས་མ་རྣམས་ཀྱང་ངོ་མཚར་ཆེ་ཟེར་བ་བྱུང་། སྔར་བུད་མེད་ཅན་ཟེར་ནས་ལོག་ལྟ་བྱེད་པ་རྣམས་ཀྱང་འགྱོད་ཅིང་དད་པར་གྱུར། དེ་ནས་སྲས་དེ་རྣམས་ཉར་ལེགས་པར་བྱས་པས་སྐྱིད་ལ་སོགས་པ་ཤིན་ཏུ་ཆེ་བར་བྱུང་སྟེ། རིམ་གྱིས་ནར་སོན་པ་ན་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་ངག་གནང་ནས་སྒོམ་དུ་བཅུག་པས་ཐམས་ཅད་ཀྱིས་གྲུབ་པ་ཐོབ། སྲས་རྡོ་རྗེ་སེང་གེས་བར་དོའི་རྣམ་ཤེས་གཟིགས་ཏེ་འདྲེན་པར་ནུས། ཟླ་ཟེར་ལ་བཅིབས་ནས་རྒྱ་གར་ནུབ་རེ་ལ་འཁོར། སྲས་མོ་ར་མོ་མཐུ་ཆེན་གྱིས་འགྲོ་བ་བརྒྱ་གྲོལ་ཞིང་བསྒྲལ་བ་རྣམས་སླར་གསོ་བར་ནུས། མ་བྱན་མགོན་གསུམ་བྲན་དུ་འཁོལ། སྲས་མོ་ལྷའི་མེ་ཏོག་གིས་གཟུགས་སྣ་ཚོགས་སུ་བསྒྱུར་བར་ནུས། ཆུ་བོ་དང་རི་བྲག་ལ་ཐོགས་མེད་དུ་གཤེགས། སྲས་མོ་འོད་ཟེར་དཔལ་མོས་གླིང་བཞི་རི་རབ་དང་བཅས་པ་དུས་གཅིག་ལ་གཟིགས། འདིའི་མ་འོངས་ཀྱི་བྱུང་བ་ལུང་སྟོན་ནུས། སྲས་ར་ཆེ་ཡང་བས་མཁའ་འགྲོ་མའི་ཚོགས་དཔོན་ནུས། ཚེའི་རིག་འཛིན་བརྙེས། དེའི་ཚེ་ཕྱོགས་ཐམས་ཅད་དུ་ར་ལོ་ཡབ་ཡུམ་སྲས་སློབ་ཐམས་ཅད་གྲུབ་པ་ཐོབ་པ་ཤ་སྟག་ཏུ་འབྱུང་བ་ངོ་མཚར་ཆེ་བྱ་བའི་སྙན་གྲགས་ཀྱིས་ཁྱབ་ཅིང་ཀུན་ཡིད་སྨོན་གྱི་གནས་སུ་བྱེད་དོ།